ངས་གོ་མྱོང་མེད་ལ་མཁན་པོ་ག་རེ་ཟ་སློབ་དཔོན་ལགས་རེད་འདུག་སློབ་དཔོན་ལགས་ཀྱིས་ནི་བུམ་པ་དེ་ནི་མིག་ཤེས་ཀྱི་གཟུང་བྱ་མ་ཡིན། ཨོ་དེ་རེད། ད་ཡིན་ད་དཀོན་མཆོག་དེའི་ཐོག་ལ་ཅི་ཡིན་ད་ཁྱོད་ང་དངོས་གནས་བློ་སྐྱེད་ཅིག་གནང་རོགས་བྱེད་ད། ཨ་ནི་ད་ངས་མཁན་པོ་ལ་མིག་ཤེས་ཏོག་ཙམ་འཕྲོ་བརླག་འགྲོ་ཙམ་མི་འགྲོ་ན་མཁན་པོ་མ་རེད་ཟེར་ད་དེ་ཡོད། དེ་དུ་གཅིག་བྱས། དེ་ནས་གཉིས་པ་དེ་ལ་ཨ་ནི་ཡར་བཤད་མར་བཤད། ཨ་ནི་རྗེ་རིན་པོ་ཆེ་གི་ཨ་ནི་ཕུང་པོ་དེ་གང་ཟག་དེ་ཕུང་པོ་དེ་དང་པོ་བུམ་པ་མིག་ཤེས་གཟུང་བྱ་ཡིན་མིན་སྐོར་ལ་ཡ་ཡིན་ད་ཡ་དེའི་སྐོར་ལ་ཡ། ཨ་ནི་ཕྱི་ནས་རྙེད་རྒྱུ་མེད་པ་དེ་བྱེ་བྲག་སྨྲ་བ་ལ་ཚར་འུ་ཐུག་པ་ཞིག་མི་བཏང་སོང་ཨ། བདེན་པ་རེད། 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 དེ་འདྲ་ཡིན་ཙང་དང་པོ་དེ་ཡིན་ད། མིག་ཤེས་ཀྱི་གཟུང་བྱ་གཟུགས་སྐྱེ་མཆེད་ཀྱི་མཚན་ཉིད། དེ་ལ་དབྱིབས་དང་ཁ་དོག་གཉིས་བཤད་ཀྱི་རེད་བཤད་ཀྱི་མ་རེད། བཤད་ཀྱི་རེད། རེད་བ། དབྱིབས་དེ་ལ་ཨ་ནི་ཆེན་པོ་དང་ཆུང་ཆུང་། མཐོ་བ་དང་དམའ་བ། ལྷུག་པ་དང་ཟླུམ་པོ་ཡོད་རེད་བ། ཡོད་རེད། ངས་མདུན་ལྗོངས་དེ་ངས་འདི་ལ་མདུན་ད་མང་པོ་བཤད་མི་དགོས་ཡོད་རེད། ངས་མདུན་ལྗོངས་དེ་དབྱིབས་རེད། མདུན་ལྗོངས་དེ། ངས་འདི་ལ་མདུན་ལྗོངས་གྲུ་བཞི་དེ་དབྱིབས་རེད་མ་རེད། ཅོག་ཙེ་གྲུ་བཞི་དེ་ལབ་དགོས་རེད། མདུན་ལྗོངས་ཟེར་སྐབས་སུ་ཏག་ཏག་བསྡད་ཡོད་མ་རེད་ཡོང་། ཨ་ནི་མདུན་ལྗོངས་དེ་ཅི་རེད་ད། མདུན་ལྗོངས་དེ་གཟུགས་ཀྱི་ཆ་དངོས་པོ་འདྲ་མི་འདྲ། མདུན་ལྗོངས་དེ་ཨ་མཐོང་ད་ཅི། ཁྱེད་རང་གི་མདུན་ལྗོངས་དེ་ཨ་མཐོང་ད། ང་མིག་ཤེས་ཀྱིས་མཐོང་གི་མ་རེད། ཞིབ་ཆ་ཡིན་ད། མིག་ཤེས་ཀྱིས་རྩ་བ་ནས་མཐོང་གི་མ་རེད། དཔེར་ན་ཡ་མ་དར་རྒྱས་དེ་ངས་མིག་ཤེས་ཀྱིས་རྩ་བ་ནས་མཐོང་གི་ཡོད་མ་རེད། ཡ་མ་དར་རྒྱས་ཀྱི་དབྱིབས་དང་ཁ་དོག་མཐོང་བ་ལ་ཡ་མ་དར་རྒྱས་མཐོང་ད་ཁྱེད་རང་ཕྱི་ནས་མཐོང་གི་མ་རེད་བ། མཐོང་གི་མ་རེད། ཁྱེད་རང་མིག་མར་བཙུམ་ན་ནག་ཏིག་ཏིག་བཟོ་དང་། མིག་མར་བཙུམ་ན་ནག་ཏིག་ཏིག་བཟོ་དང་། དེ་འགྲིག་གི་མ་རེད། བཟོ་དང་བཟོ་དང་། ད་ངས་ཟེར་གི་ནོར་བ་མ་དེ་ཁྱེད་བཟོ་གི་མི་འདུག་ཁྱེད་རང་མིག་མར་བཙུམ་ན་ནག་ཏིག་ཏིག་བཟོ་དང་། ག་རེ་ཟེར་གོ་མ་ཟ། མིག་བཙུམ་ས། ངས་མདུན་ལྗོངས་དང་ཚེ། ཨ་ལེ། ང་ཚེ་ད། མིག་བཙུམ་ན་དེ་གི་དབྱིབས་དང་ཁ་དོག་མཐོང་གི་མ་རེད། ཁྱེད་རང་གཉིས་མིག་མར་བཙུམ་ན་ནག་ཏིག་ཏིག་མིག་མར་བཙུམ་ན་ཅོག་ཙེ་གི་དབྱིབས་དང་ཁ་དོག་མཐོང་གི་མ་རེད། ང་ཚོ་འཇིག་རྟེན་པ་འདི་ཚོ་རེད། འཇིག་རྟེན་གྱི་ནི་ཐ་སྙད་དུ། ཁ་དོག་དབྱིབས་ལ་ས་ཞེས་བརྗོད། མ་རེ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 ་ཡིན་ད་ཀྱེ། ཁྱེད་རང་མིག་མར་བཙུམ་ཚར་ནག་ཏིག་ཏིག་བཟོ་གི་འདུག་མཐོང་གི་འདུག་ནག་ཏིག་ཏིག་རེད། རང་རེད། བདེན་པ་རེད། གཉིས་ཡར་བགྲད་རེད། འདི་ཅི་ཨ་མཐོང་འདུག་དེ་ཚོ་ཅོག་ཙེ་དེ་ཚོ་མཐོང་། ཅོག་ཙེ་གི་དབྱིབས་དང་ཁ་དོག་མཐོང་། ཅོག་ཙེ་མི་མཐོང་ཟེར། ད་དྲི་བ་དེ་ཁ་ཐུག་ད་ཡིན་ད་ཅོག་ཙེ་མི་མཐོང་ཟེར། རྗེས་ལ་ཡོད་རེད། ཅོག་ཙེ་གི་དབྱིབས་དང་ཁ་དོག་མཐོང་ཟེར། ད་འདྲ་ད་འདྲ་ད་ང་དྲི་བ་ངེས་ཤེས་ཡིན་ད། ད་ཡིན་ད་ཡིན། ད་གི་ཅིག་ཅིག་ན་དགེ་རྟོགས་པ་མཐོན་པོ་རེད་ཞིག་བྱམས་པོ་རེད། ཡ་ད་ཡིན། ད་ཁྱེད་རང་གི་དཔེར་ན། འདི་ཅི་ཅོག་ཙེ་ལྟ་བུ་དེ་འདི་དབྱིབས་རེད། ཅོག་ཙེ་ཟེར་རོ་ཏོ་རེད་ལ་ཡིན་པ། ཅོག་ཙེ་གྲུ་བཞི་དེ་ལ་ཡོད་ན་ག་རེ་ལབ་ཡོད། ཨ་ལ་བུམ་པ་བཞག་ཞིག་དེ་འདྲ། འདི་བུམ་པའི་གི་བུམ་པ་ཚེ་དེ་དེ་ཁྱི་དེ་རེད། བུམ་པ་མིག་ཤེས་ཀྱི་གཟུང་བྱ་མ་ཡིན། མིག་གིས་མི་མཐོང་། ད་ངས་མེད་ད་དེ་འགྲིག་ས་སོང་ཨ། ད་ངས་དྲི་བ་གཞན་པ་དེ་བཙལ་གི་ཡིན་ད། བུམ་པ་ཟེར་དེ་བཞིན་དེ་བུམ་པ་ཟེར་ཡི་དེ་དབྱིབས་དེ་རེད་པས། ཨ་ནི་ག་རེ་ཟེར་ཁྱི་དེ་རེད་པས། ལྟ་བ་དེ་རེད་པས། ནང་དེ་རེད་པས་ཟེར་རྩ་ཡིན་དུས་བུམ་པ་ག་ཡིན་མཛུབ་གུ་བཙུགས་ས་མི་འདུག་བ། དེ་འདྲའི་མེད་པ་ཞིག་ལ་ཨ་ནི་དཔེར་ན་ཤིང་རྟ་ནང་བཞིན་ནི་ཤིང་རྟ་ཐ་སྙད་དུ་བའི་ལྟོ་ལྡིར་རྩ་ཡོད་ཚད་ལ་མེད་འགྲོ་ཡ་དང་གང་ཟག་ཐ་སྙད་དུ་བའི་ལྟོ་ལྡིར་རྩ་མེད་འགྲོ་ཡ་དེ་རེད་བ། གང་ཟག་དང་གཅིག་པ་གཅིག་རྐྱང་རེད། བུམ་པ་ཟེར་དེ་རེད་བ། བུམ་པའི་ཚོགས་པ་ན་ཡོད་པའི། ཨོའི། བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲན་ཆ་མེད་ཀྱི་ཆ་མང་པོ་ཅིག་ཡོད་རེད། ཁྱེད་རང་དེ་ཚད་མས་རྟོགས་འདུག་ཁྱེད་རང་གི་དེ་རྟོགས་གི་འདུག་རྟོགས་གི་མི་འདུག་ང་བུམ་པ་རྟོགས་ད་རྟོགས། བུམ་པ་ཚད་མས་རྟོགས་ད་རྟོགས། བུམ་པ་ཟེར་གི་མེད་ད། བུམ་པ་ཟེར་དེ་ཀྱི་ལྟ་བ་དེ་རེད་པས། ཁྱི་དེ་རེད་པས། དབྱིབས་དེ་རེད་པས་ཟེར་བུམ་པ་གང་ཡིན་རྙེད་ཀྱི་མེད་པ་ཁྱེད་རང་ཚད་མས་འཕྲོད་གི་འདུག་ཨེ། ང་རང་གི་དཔེ་དཀའ་ལས་ཁག་པོ་རེད། དཔེ་དཀའ་ལས་ཁག་པོ་རེད། རྩ་བ་ནས་དཀའ་ལས་ཁག་པོ་རེད། ཐག་ཆོད་ཀྱི་རེད། དེ་འདྲའི་རྩ་བ་ནས་ཧ་གོ་མ། ཐག་ཆོད་རྩ་བ་ནས་མ་རེད་ད། ཁྱེད་རང་གི་ང་ལ་ཚིག་ད། ཁྱེད་རང་ང་དེ་མགོ་རེད་པས། རྐང་པ་རེད་པས། ལག་པ་རེད་པས་ཟེར་ང་རེད་མ་ཧ་གོ་མི་འདུག་དེ་སྐད་ཆ་དེ་སྤྱོད་འཇུག་ནང་ལོགས་ལ་རྒན་ལགས་ག་ལེ་ཡིན་ད། ཨ་ནི་སོ་དང་སྐྲ་སེན་བདག་མ་ཡིན། ཡོད་དམ་མེད། སོ་དང་སྐྲ་སེན་བདག་མ་ཡིན་ཟེར་གི་འདུག་རྡོག་རྡོག་ཟེར་ན་དེ་རེད། ཁྱེད་ཀྱིས་དེ་ཟེར་དེ་རེད་བ། ཁྱེད་ཀྱིས་དེ་ཟེར་དེ་བྱེད་ཡ་ཙང་། དེ་ཙམ་ལ་ཟེར་གི་མ་རེད་རྒན་ལགས། དེ་ཙམ་ལ་ཟེར་གི་མ་རེད་ད། བུམ་པའི་མཆུ་དེ་བུམ་པ་མ་ཡིན་པ་དང་ཨ་ནི་བུམ་པའི་གི་ལྟོ་དེ་བུམ་པ་མ་ཡིན་པ་དེ་ཙམ་ལ་བུམ་པ་མ་ཡིན་པ་རྟོགས་ཟེར་རྩ་བ་ནས་ཟེར་གི་མ་རེད། ཁ་སང་ཁྱེད་ཀ་དེ་ཙམ་གྱིས་མ་ཚིམ་པར་བུམ་པའི་གི་གདགས་གཞི་ལ་ལྟོས་ནས་ང་ཚོ་གི་བུམ་པ་ཟེར་གི་རགས་པའི་གི་རྣམ་པ་ཅན་གྱི་བློ་ལ་སྣང་བ་དེ་འདུག་དང་མི་འདུག་ཟེར་ཞིབ་འཇུག་བྱས་ན་ངེས་ཤེས་ཀྱི་སྒོ་ནས་ཅུང་ཟད་ཧ་གོ་ཡ་ཡོད་རེད། ཐག་ཡུན་རིང་པོ་གོམས་པ་ལ་བརྟེན་ནས་མ་གཏོགས་མངོན་སུམ་དུ་ཤེས་ཡ་རྩ་བ་ནས་ཡོད་མ་རེད་ཁྱོད་རང་། ལགས་སོ། ཨ་ནི་ད་ཡིན་ན། དེ་འདྲ་རྒན་གྱིས་བྱེ་བྲག་སྨྲ་བ་དང་མདོ་སྡེ་བ་གཉིས་ཀྱིས་བདེན་གཉིས་ལ་ཁྱད་པར་མེད་གསུངས་སོ་ལ། ནམ་རྒྱུན་ཡིན་ན་ནི་ང་ཚོ་རེད་ལ། གྲུབ་མཐའ་དེ་ཚོ་དོན་དམ་བདེན་པ་ཁས་ལེན་ཚུལ་གྱི་སྒོ་ནས་ལྟ་བའི་གི་སྒོ་ནས་གྲུབ་མཐའ་ཁྱད་པར་ཕྱེ་གི་ཡོད་རེད་བ་ལ། ནམ་རྒྱུན་ག་ཧ་གོ་མ་སོང་ད། ད་ངས་དྲི་བ་གསན་ཨ་ག། གལ་སྲིད་བྱེ་བྲག་སྨྲ་བ་དང་མདོ་སྡེ་བ་གཉིས་ལྟ་བ་ཁྱད་པར་མེད་པ་ལ། དོན་དམ་ལྟ་བ་ལ་ཟེར། དོན་དམ་ལྟ་བ་ལ་ཁྱད་པར་མེད་པ་ལ་གྲུབ་མཐའ་ཐ་དད་དུ་བཞག་གི་ཡོད་པ་ཡིན་ན། དབུ་མ་ཐལ་རང་གཉིས་པོ་དེ། ཨ་ནི་གྲུབ་མཐའ་ཐ་དད་ཆགས་ཀྱི་མ་རེད་པས། གཅིག་དྲི་བ་གཅིག་དྲི་བ་གཅིག་བྱས། དེ་བྱས། དེ་ཆགས་ན་ཨ་ནི་གྲུབ་མཐའ་ལྔ་པ་ཆགས་ཀྱི་རེད་བ། དེ་བྱས། ད་དྲི་བ་གཉིས་པ་དེ་ཨ་ནི་ཁ་ཆེ་པཎ་ཆེན་གྱིས་ཕྱི་རོལ་དཔྱོད་ལ་འཇུག་པ་ན་ཁོ་བོའང་མདོ་སྡེའི་སྐབས་ལ་བརྟེན་ལབ་ནས་གསུངས་ཡོད་རེད་ཟེར། དེ་གསུང་མཁན་དེ་ཆོས་ཀྱི་གྲགས་པ་རེད་ལབ་ནས་གསུངས་རེད་བ། རྒན་རང་གིས་ད་ཐོག་ཉག་རྒན་རང་གིས་གསུངས་ཡོང་དུས་ཙམ་པ་ལ། ཨ་ནི་རྣམ་འགྲེལ་ནང་ལ་མདོ་སྡེ་བའི་ཁ་ཆེ་པཎ་ཆེན་གྱི་གསུང་རྒྱུན་ཅིག་ཡོད་རེད་བ་ལས། ཨ་ལ། ཕྱི་རོལ་དཔྱོད་ལ་འཇུག་པ་ན་ཁོ་བོའང་མདོ་སྡེའི་སྐབས་ལ་བརྟེན་རེད་བ། ད་རྒན་རང་གིས་གསུངས་ཡོང་དུས་ཙམ་པ་ལ་ཨ་ནི་དེ་ག་རེ་ཟེར། རྣམ་འགྲེལ་ནང་ལ་སེམས་ཙམ་པའི་གྲུབ་མཐའ་མ་གཏོགས་མདོ་སྡེ་པའི་གྲུབ་མཐའ་བསྟན་ཡོད་མ་རེད། བྱས་ཙང་མདོ་སྡེ་རིགས་པའི་ག་རེ་རིགས་པའི་རྗེས་འབྲང་གི་མདོ་སྡེ་པ་ལ་དེ་བཞག་གི་མེད། ཨ་ནི་བྱས་ཙང་ཆོས་ཀྱི་གྲགས་པའི་གཞུང་དེ་ག་འདྲ་ཟེར་དྲན་གི་ཡིན་ཟེར་གཅིག་བྱས་རོགས། ད་དྲི་བ་མང་སོང་། ཁྱོད་རང་གི་དང་པོ་དེ་ཡིན་ད། ཨ་ནི་བྱེ་མདོ་གཉིས་ཀྱི་དོན་དམ་གྱི་ལྟ་བ་ལ་ཁྱད་པར་མེད་ན་ཡང་གྲུབ་མཐའ་ཐ་དད་པ་བཞག་ཆོག་ན། ཨ་ནི་ཐལ་རང་གཉིས་ཀྱི་ལྟ་བ་དེ་ལ་དོན་དམ་གྱི་ལྟ་བ་ལ་ཁྱད་པར་མེད་པའི་སྐབས་སུ་གྲུབ་མཐའ་ཐ་དད་བཞག་དགོས་ས་རེད་བ་ཟེར། དེ་ལ་ར། ད་ལྟའི་བདེན་པ་རེད། ནམ་རྒྱུན་ལུང་གཅིག་ལ་ཚང་མ་གི་སྐྲག་ནས་རེད་བ། སངས་རྒྱས་པ་ལ་གྲུབ་མཐའ་བཞི། ལྔ་པ་ཐུབ་པའི་དགོངས་པ་མི་དེ་ལུང་དྲངས་ནས་གྲུབ་མཐའ་ཐ་དད་མེད་པ་ཞིག་བཤད་ཀྱི་འདུག་ཡིན་ན་ཡང་གྲུབ་མཐའ་ཟེར་དུས་ལྟ་བ་མཐོ་དམན་སྒོ་ནས་བཤད་རེད། ལྟ་བ་མཐོ་དམན་ཟེར་དུས་ཡུལ་གྱི་གནས་ལུགས་ངོས་འཛིན་གྱི་ཐོག་ནས་གནས་ལུགས་དེ་ཕྲ་རགས་ཀྱི་ཐོག་ནས་ཁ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 ་ལས་རེད། ལགས་སོ། དེ་ཡིན་དུས་གྲུབ་མཐའ་བཞི་མ་གཏོགས་གྲུབ་མཐའ་སྟོང་ཕྲག་ས་ཡ་མང་པོ་ཡོད་རེད། ད་རྒན་རང་གི་ཇི་སྲིད་རྒན་རང་གི་འདོད་སྟངས་དེ་བྱས་པ་ཡིན་ན། སེམས་ཀྱི་འཇུག་པ་མ་ཟད་པར་ཟེར་གྱི་ཡོད་རེད་བ། ཇི་སྲིད་སེམས་ཀྱི་འཇུག་པ་མ་ཟད་པར་སོ་ཡི་ཐེག་པའི་གྲངས་མཐར་ཐུག་པ་མེད་ཟེར་རྒྱུད་4064་ནང་གསུངས་ཡོད་རེད། བྱས་ཙང་ཐེག་པ་ལ་མཐའ་ཡས་པ་ཅིག་ཡོད་ཡིན་ཙང་གྲུབ་མཐའ་ལ་མཐའ་ཡས་པ་ཅིག་ཡོད་རེད། ལགས་སོ་ལགས་སོ། གྲུབ་མཐའ་བཞི་ཟེར་གྱི་དེ་སྤྱིར་བཏང་རོབ་རོབ་ཀྱི་སྐད་ཆ་འདྲ་བོ་རེད། བྱས་ཙང་ད་ཡི་གེ་ངག་དབང་བསྟན་པའི་གི་རྒྱུད་སྡེ་ཁོ་རང་གི་ནང་ལོགས་ལ་རྒྱུད་སྡེ་ཐ་དད་པ་བཞི་མེད་ཞེས་པའི་དོན་རེད་མ་གཏོགས་གྲུབ་མཐའ་ཐ་དད་པ་བཞི་མེད་པའི་དོན་ལ་མི་འདུག་ཟེར་གསུངས་སོང་། དེ་ང་ལ་རྒྱབ་རྟེན་ཆགས་དགོས་ད། དགེ་ཚུལ་འགྲོ། དགེ་ཚུལ་འགྲོ། ད་ཁྱོད་གཉིས་ཡ་ཐག་ཆོད་ས་མ་རེད། ཁྱོད་གཉིས་ཐག་ཆོད་ས་མ་རེད་ཡ། ངས་དྲི་བ་གཏོང་ཆོག་ད་དེ་འགོ་གི་འོ་དེ་ནི་ད་དགེ་རིག་འཛིན་ད། ད་ག་རེ་ཟེར་འདི་རེད་བ། ཁྱོད་རང་ཨ་ནི་མཛོད་རྩ་བ་དང་རྣམ་འགྲེལ་རྩ་བ་གཉིས་ཆ་དང་འགལ་འགྲོ་བོ་རེད་ད། ལགས་སོ་གསུངས་ད། རེད་བ། འགལ་གཏོང་བཤད་ད། དེ་ཡིས་ཇི་ལྟར་ཀུན་བརྟགས་པ། དེ་ནི་དམ་པའི་དོན་དུ་མེད། གསལ་བ་རྣམས་ནི་རྗེས་མི་འགྲོ། རྗེས་འགྲོ་གཞན་ནི་སྣང་བ་མེད་ཟེར་གི་འདུག་བ། དེ་རེད་དེ་རེད། རེད་བ། ཨ་རེད། ཡོད་རེད་ཡོད་རེད། ངོ་སོ་ལ། ཨ་ནི་དཔེར་ན་སྔོ་སོགས་ནང་བཞིན་རྟག་པ་དེ་ཡང་མ་འཁྲུལ་བ་རེད་སོང་ན། ཨ་ནི་གསལ་བ་དེ་ཚོ་ཕན་ཚུན་རྗེས་སུ་འགྲོ་གི་ཡོད་རེད་ཟེར་གི་ཡོད་རེད་དེ། རེད་རེད་རེད། དེ་ཡོད་དུས་ཙམ་པ་ལ་ད་ཉན་ཉན་ཉན། ཁྱོད་རང་ཉན། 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 བྱས་ཙང་སྔོ་སོགས་དེ་རང་གི་སྣང་ཡུལ་ལ་མ་འཁྲུལ་བ་ཡིན་པ་དང་། ཨ་ནི་ད་ལྟ་ག་རེ་ཟེར་ན་བུམ་འཛིན་རྟོག་པ་ལ་བུམ་པ་སྣང་བ་དེ་དོན་དམ་པར་མ་གྲུབ་པར་འདོད་མཁན་གྱི་སེམས་ཙམ་པ་ཅིག་ཡོད་རེད་པས་ལབ་ཡོད་ད་དེ། བུམ་འཛིན་རྟོག་པ་ལ། དེ་འདོད་མཁན་གྱི་གྲུབ་མཐའ་སྨྲ་བ་དེ་སུ་རེད། ཡོད་རེད། ཡོད་མ་རེད། ཡོད་མ་རེད། དེ་གྲུབ་མཐའ་དེ་སུ་རེད། ཡོད་མ་རེད་ལ། འོ་ད་འདི་ཡོད་མ་རེད་བ། ཡོད་མ་རེད། མེད་ན་ད་ལྟ་དེ་གསལ་བ་རྣམས་ནི་རྗེས་མི་འགྲོ་ཟེར་ཡ་དེ་གི་རིགས་པ་དེ་ལ་བརྟེན་ནས་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་དེ་དོན་དམ་པར་མ་གྲུབ་པ་ག་འདྲ་གྲུབ་ཡོད། ཨ་ལེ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 ། དགོངས་དག་དགོངས་དག་ཨ་ལེ། ད་ངས་ཁྱོད་ཞིབ་ཆ་བྱས། རྟོག་པ་ལ་ལྟོས་པའི་གི་དོན་དམ་དང་ཨ་ནི་རྟོག་མེད་ཤེས་པ་ལ་ལྟོས་པའི་གི་དོན་དམ་ཟེར་བཞག་སྟངས་ཅིག་ཡོད་རེད། ཡིན་ན་ཡང་གྲུབ་མཐའ་གི་དབང་དུ་བཏང་ནས་དངོས་གནས་གྲུབ་མཐའ་རང་སྟེང་ནས་དེ་ཁས་ལེན་པ་དེ་ཁས་ལེན་པ་ཁོ་རང་གྲུབ་མཐའ་གི་ཁས་ལེན་མ་རེད། དེ་ཁས་ལེན་མཁན་ཅིག་ཡོད་རེད་བ། འཇིག་རྟེན་ཐ་སྙད་སྣང་ཚུལ་ལ་ལྟོས་ན། འཇིག་རྟེན་ཐ་སྙད་བློ་ཡི་གི་སྣང་ཚུལ་ལ་ལྟོས་ནས་བུམ་པ་ཟེར་དེ་གསལ་བ་ཐམས་ཅད་ལ་རྗེས་སུ་འགྲོ་མཁན་ཅིག་ཡོད་པ་འཇིག་རྟེན་པ་གི་རྟོག་ངོ་ལ་ཁས་ལེན་གི་རེད་ད། ལགས་སོ་ལགས་སོ། ཡིན་ན་དེ་གྲུབ་མཐའ་རང་གི་འདོད་པ་ཨེ་རེད་ཟེར་ན་མ་རེད། གྲུབ་མཐའ་རང་གི་འདོད་པ་དེ་ཐ་སྙད་གནས་ཚུལ་ལ་ག་འདྲ་ཡིན་ན་དེ་འདྲ་ཅིག་ཡིན་དགོས་རེད། ད་གཉིས་པ་དེ་ཁྱོད་རང་མཛོད་རྩ་བ་དང་ག་འདྲ་འགལ་གི་རེད་ཟེར་ན་རེད་བ། རེད་བ། འགལ་སྟངས་བཤད་ད། ཨ་ནི་མཛོད་དང་པོ་ཁྱོད་རང་ཉོན། དེ་གསུམ་རྣམ་རིག་བྱེད་མིན་དང་། འདུས་མ་བྱས་རྣམས་བྱས་པ་ནི། ཆོས་ཀྱི་སྐྱེ་མཆེད་ཁམས་ཞེས་བྱ་ལབ་གི་འདུག་བ། ཨ་རེད། ཆོས་ཀྱི་སྐྱེ་མཆེད་ཀྱི་ཁམས་འདི་ལ་ག་ཚད་བཞག་རེད། མཛོད་རྩ་བ་བཞག་ཆོས་ཀྱི་ཁམས་18་ཡོད་ར། ཆོས་ཀྱི་ཁམས་འདི་ལ་ཆོས་ཀྱི་ཁམས་18་ཟེར་གྱི་ཡོད་མ་རེད། ཁམས་18་ཡོད་རེད། ཆོས་ཀྱི་སྐྱེ་མཆེད་དེ་ལ། ཆོས་ཀྱི་སྐྱེ་མཆེད་ཀྱི་ཁམས་འདི་ལ་ག་ཚད་བཞག་རེད། ཆོས་ཀྱི་སྐྱེ་མཆེད་ཁོ་ན་ཡིན་པ་དེ། ཆོས་ཀྱི་སྐྱེ་མཆེད་ཁོ་ན་ཡིན་པ་དེ་ལ། དེ་གསུམ་རྣམ་རིག་བྱེད་མིན་དང་། མདོར་ན་ཡིད་ཤེས་ཁོ་ནས་དམིགས་བྱེད། དེ་གསུམ་རྣམ་རིག་བྱེད་མིན་དང་། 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 བདུན་རེད་བ། ཆོས་ཁམས་བདུན་རེད་བ། དེ་གསུམ་ཟེར་དུས་ཙམ་པ་ལ་འདི་རེད་ད། འདུ་ཤེས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་བྱེད་ཀྱི་ཕུང་པོ་གསུམ་འདི་རེད། མདོར་ན་ཆོས་ཁམས་བདུན་ཡོད་ར། དེ་གསུམ་ལ་འདུས་མ་བྱས་གསུམ་འདི་གནས་དགོས་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ། དེ་ལ་ཆོས་ཀྱི་དེའི་སྒོ་ལ་དབང་པོ་ལྔ་ཀ་གནས་དགོས་རེད། མིག་གི་དབང་པོ་ལ་སོགས་པ་ལྔ་ཀ་དེ་ཆོས་ཀྱི་སྐྱེ་མཆེད་རེད། དེ་ཚོ་ནི་ཆི་ཟེར་རེད། དེ་ཆོས་ཁམས་ཡོད་རེད། ཡིད་ཤེས་ཁོ་ནའི་དམིགས་བྱེད་དུ་གྱུར་པ་ཡིན་པའི་ཕྱིར། ཡིད་ཤེས་ཁོ་ནའི་དམིགས་བྱེད་དུ་གྱུར་པ་དེ་རེད། ཆོས་ཁམས་བདུན་ཞེས་པ་གི་བདུན་དང་། གཙོ་བོ་དབང་དུ་བྱས་པའི་ཆོས་ཁམས་ལ་བདུན་ཞེས་པ་རེད་མ་གཏོགས་ཕྱི་ཆོས་ཁམས་ལ་བདུན་གྲངས་ངེས་པ་མ་ཡིན། མིག་གི་དབང་པོ་ལྔ། མིག་གི་དབང་པོ་ནས་བཟུང་སྟེ་ཨ་ནི་དབང་པོ་ལྔ་ཀ་དེ་ཆོས་ཁམས་ཡིན། དེ་ལ་འགྲེལ་བཤད་རྒྱག་དང་། ད་དེ་གསུམ་རྣམ་རིག་བྱེད་མིན་དང་། འདུས་མ་བྱས་རྣམས་བྱས་པ་ནི། ཆོས་ཀྱི་སྐྱེ་མཆེད་ཁམས་ཞེས་བྱ་ཟེར་ཡ་དང་། དེ་རགས་པའི་དབང་དུ་བྱས་པའི་ཆོས་ཁམས་ངོས་འཛིན་སྟངས་རེད། ཆོས་ཁམས་ཕྲ་མོ་བཤད་ན་མིག་གི་དབང་པོ་ལ་སོགས་པ་ཚང་མ་ཆོས་ཁམས་རེད། རྡུལ་ཕྲན་ཆ་མེད་དུ་ཡོད་ཆོས་ཁམས་རེད། རེད། ག་རེ་ཟེར་ན། མཛོད་འགྲེལ་མངོན་པའི་རྒྱན་ཡིན་ན་བཅུའི་ནང་ལ་ག་རེ་གསུངས་རེད་ཟེར་ན། ཆོས་ཁམས་ཀྱི་མཚན་ཉིད་དེ་ཡིད་ཤེས་ཁོ་ནའི་དམིགས་བྱེད་དུ་གྱུར་པ་དེ་བཞག་འདུག་བ། རེད་འདུག་དང་མི་འདུག་ཡིད་ཤེས་ཁོ་ནའི་དམིགས་བྱེད་དུ་གྱུར་པ་བཞག་འདུག་དང་མི་འདུག་བཞག་འདུག་དང་མི་འདུག་ཡིད་ཤེས་ཁོ་ནའི་དམིགས་བྱེད་དུ་གྱུར་པ་ཆོས་ཁམས་ཀྱི་མཚན་ཉིད་རེད་དང་མ་རེད། ད་འགྲིག་ད་རེད། འོ་དེ་རེད་ད། ད་ཡིན་འདི་ན། རྒན་ལགས། ངས་དྲི་བ་གཉིས་ཤིག་ཡོད། ཨ་ནི་དྲི་བ་དང་པོ་དེ་ད་ང་ཚོ་མདོ་སྡེ་པ་དེ་ད་ལྟ་དོན་དམ་བདེན་པ་ཅིག་བཤད་དུས་ཙམ་པ་ལ་དོན་དམ་པར་དོན་བྱེད་ནུས་པ་དེ་བཤད་ཀྱི་འདུག་རྒན་ལགས། འོ་དེ་སྐབས་ལ་ད་དོན་བྱེད་ནུས་པ་ལབ་ཡ་དེ་ད་ལྟ་ང་ཚོ་བུམ་པའི་གི་ད་ཆུ་སྐྱོར་བའི་དོན་བྱེད་ཡ་དང་མེའི་ཆ་ཤས་ཁྱད་པར་འདུག་དེ་ལ། འོ་དེ་འདྲ་བོ་བཞག་དགོས་རེད་ཡ། ད་དེ་རྡུལ་ཕྲན་ཆ་མེད་ཀྱི་ང་ཚོ་འབྲས་བུ་སྐྱེ་ཡ་གི་དོན་བྱེད་ཡ་ཅིག་ཡོད་རྒན་ལགས། འོ་དེ་བཞག་དགོས་རེད། འོ་དེ་ག་འདྲ་ཡིན་ན། དྲི་བ་དང་ཤོས་དེ་དེ་རེད། ཨ་ནི་དྲི་བ་གཉིས་པ་དེ་ང་ཚོ་ད་ལྟ་ད་བྱེ་བྲག་སྨྲ་བའི་སྐབས་ལ་གི་ད་ལྟ་རྡུལ་ཕྲན་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད་ལ་དོན་དམ་ལ་བཤད་ཀྱི་འདུག་ཨ་ནི་ད་ལྟ་ཡང་ད་རྟག་པ་ཡིན་དང་མི་རྟག་པ་ཡིན་ལ་སྐད་ཆ་སླེབས་དུས་ཙམ་པར་རྒན་ལགས་ཀྱིས་ད་མི་རྟག་པ་ཡིན་ལ་ཡང་དེ་འདྲས་འདོད་ཀྱི་འདུག་རྒན་ལགས། ཨ་ནི་མི་རྟག་པ་དེ་འདྲས་འདོད་པ་ཡིན་ན། ཨ་ནི་ད་ལྟ་ཀུན་རྫོབ་བདེན་པ་ལ་ཡང་གང་ལ་རྩོམ་ལ་བློ་ཡི་སེམས། སེམས་ལ་དེ་ལ་མི་འཇུག་པ་ལ་ཡི་དང་ཞེས། འོ་དེ་ཡང་ཀུན་རྫོབ་ཡིན་པ་འཐད་ཀྱི་མ་རེད་པས་ལ། ག་ཅི་ལ་མི་རྟག་པ་འདོད་པ་ཡིན་ན་ཡང་སྐད་ཅིག་མ་འདོད་དགོས་ར་རྒན་ལགས། ཡང་སྐད་ཅིག་སྐད་ཅིག་ལ་འཇིག་འགྲོ་ཡ་དེ་འདྲས་ཡོད་རེད། ཨ་ནི་སྐད་ཅིག་སྐད་ཅིག་ལ་དེ་འདྲ་ཙམ་པ་ལ་ཡང་འདི་འཇིག་ཆ་ཡུལ་དེ་ལ་བློ་ཡང་འཇུག་གི་མ་རེད་རྒན་ལགས། དཔེ་དཔེ་དྲི་བ་ཡག་པོ་གསུངས་སོང་། ལགས་སོ། ག་འདྲ་ཡིན་ན་ལ། དྲི་བ་དང་པོ་དེ་དོན་དམ་དོན་བྱེད་ནུས་པ་ཟེར་དུས་ངས་མདོ་སྡེ་པའི་ལུགས་མ་རེད་ཟེར་ཞུ་གི་རེད། འཇིག་རྟེན་ཐ་སྙད་ཀྱི་དབང་དུ་བྱས་ནས་སེམས་ཙམ་པའི་ཐ་སྙད་སྣང་ཚུལ་གྱི་དབང་དུ་བྱས་པའི་བདེན་གཉིས་ངོས་འཛིན་པའི་ཚེ་ན་དེ་ལ་དོན་དམ་དོན་བྱེད་ནུས་པ་ཟེར་དུས་དཔེར་ན་ཀ་བ་དང་བུམ་པ་དང་ས་བོན་དང་མྱུ་གུ་ལ་སོགས་པ་དེ་བཞག་གི་ཡོད་རེད་ཟེར། མ་གཏོགས་སྤྱིར་ཨ་ནི་ག་རེ་དགོས་མདོ་སྡེ་པའི་ལུགས་ལ་དོན་དམ་དོན་བྱེད་ནུས་པ་ཟེར་དུས་བཞག་གི་མ་རེད། གཅིག་པ་བཅོམ་པ་གི་བློས་ཆ་ཤས་བསལ་ན་རང་འཛིན་གྱི་བློ་འདོར་དུ་མི་རུང་བ་དེ་དོན་དམ་བདེན་པའི་མཚན་ཉིད་མདོ་སྡེ་པ་གིས་བཞག་གི་ཡོད་རེད། དེ་རེད། ཨ་ནི་ད་ཁོ་མི་རྟག་པ་ཡིན་ན་ཀུན་རྫོབ་བདེན་པ་ཆགས་ས་རེད་བ་ཟེར་སྐབས་སུ་དེ་བདེན་པ་རེད། དཔེར་ན་རྡུལ་ཕྲན་ཆ་མེད་སྐད་ཅིག་དང་པོ་དེ་ཁོ་རང་བཅོམ་པ་གི་བློས་ཆ་ཤས་བསལ་བའི་ཚེ་ན་ཁོ་རང་འཛིན་པ་དེ་མ་ཞིག་ན་འཇིག་པའི་ཚེ་ན་འཛིན་པ་དེ་ཞིག་འགྲོ་གི་བྱས་ཙང་ཀུན་རྫོབ་བདེན་པ་ཆགས་ས་རེད་བ་ཟེར་སྐབས་ཁོ་རང་གི་ངོ་བོ་དེ་བསལ་ནས་ཨ་ནི་དེ་འཛིན་པའི་འཛིན་པ་དེ་ཞིག་སོང་བ་འདྲ་བོ་ཞིག་མ་རེད། ཁོ་རང་གི་ངོ་བོ་དེ་ནི་སྐད་ཅིག་གིས་འཇིག་ནས་མེད་སོང་ནས་དེ་འཛིན་པའི་འཛིན་པ་དེ་ཞིག་སོང་བ་འདྲ་བོ་ཞིག་རེད། དེ་ཡིན་དུས་ཙམ་པ་ལ་ཁོ་ལ་ཀུན་རྫོབ་བདེན་པ་ཟེར་གི་དོན་དག་དེ་འགྲོ་གི་མ་རེད། གཅིག་རེད། གཉིས་ནི་དེ་དང་ཞོར་དུ་དྲི་བ་དཔེ་ཡག་པོ་ཆགས་སོང་། ག་རེ་ཟེར་ན་ངས་ལྟར་ན་རྡུལ་ཕྲན་ཆ་མེད་ཟེར་དེ་བྱེ་བྲག་སྨྲ་བའི་ལུགས་ཀྱི་ཡང་འཇིག་པ་དོན་གཞན་ཁས་ལེན་ཡོད་ཀྱི་ཡོད་རེད་བ། ཨ་ནི་འཇིག་རྒྱུ་དང་འཕྲད་ན་འཇིག་འགྲོ་གི་རེད་ཟེར་གྱི་ཡོད་རེད་བ། རྡུལ་ཕྲན་ཆ་མེད་ཟེར་དེ་འཇིག་རྒྱུ་དང་འཕྲད་ན་འཇིག་རུང་བ་ཡིན་པའི་ཆ་ནས་ཁོ་ལ་མི་རྟག་པ་ཟེར་བཞག་པ་འདྲ་བོ་མ་རེད། ཁོ་ལ་ཧ་ལམ་མེད་ན་འཇིག་རྒྱུ་དང་ཨེ་འཕྲད་མི་འཕྲད། ཁོ་ལས་དབང་གི་སྟོབས་ཀྱིས་གྲུབ་དང་མ་གྲུབ་ཟེར་ན་ཕལ་ཆེར་དཀའ་ལས་ཁག་པོ་རེད་དྲན་གྱི་འདུག་ག་རེ་ཟེར་འཇིག་རྟེན་གྱི་ཁམས་ཁམས་གསུམ་གྱི་འཁོར་བ་འདི་སྟོང་པའི་ཚེ་ན་རྡུལ་དེ་ཚོ་ག་རེ་བྱེད་ཟེར་ན་ནམ་མཁའ་སྟོང་པའི་དབྱིངས་སུ་ཕར་ཁ་འཐོར་ནས་བསྡད་ཀྱི་རེད་ཟེར་མཁས་པའི་བཤད་པ་འགའ་རེ་འདུག་བ། འོ་དེ་འདྲ་ཡིན་དུས། དེ་འདྲ་འདྲ་བོ་ཡིན་ས་རེད། ལགས་སོ། རྒན་ལགས་དྲི་བ་གཅིག་ཞུ་ཆོག་པ་ཞིག་ད་མི་འདུག་ལ། ད་གིན་རྒན་ཡ་མ་རིན་ཆེན་ལ་དྲི་བ་ཞུ་ཡ་བྱས་ནས་དེ་སྐབས་དུས་དུས་ཚོད་རག་མ་སོང་། དགོངས་འགལ་མེད་པ་དྲི་བ་གཅིག་ད་ལྟ་ངས་གསུང་སྟངས་ངས་གོ་སྟངས་བྱས་ན་རྒན་གྱིས་བུམ་འཛིན་མིག་ཤེས་ཀྱིས་བུམ་པ་མ་རྟོགས་ཟེར་ཡ་ཅིག་གོ་སོང་། བུམ་འཛིན་མིག་ཤེས་ཀྱིས་བུམ་པ་མ་རྟོགས། བུམ་འཛིན་མིག་ཤེས་བུམ་པ་མ་རྟོགས། བྱེ་བྲག་སྨྲ་བའི་ལུགས་ཤིག་ཆགས་རེད་བ་རྒན། བྱེ་བྲག་སྨྲ་མདོ་སྡེ་པ་སུ་གི་ལུགས་གྲུབ་མཐའ་སྨྲ་བ་བཞི་ཀ་གི་ལུགས། འོ་དེ་མ་རྟོགས་ན་གལ་སྲིད་བུམ་འཛིན་མིག་ཤེས་ཀྱིས་བུམ་པ་མ་རྟོགས་ན་བུམ་འཛིན་མིག་ཤེས་ཀྱིས་བུམ་པ་ལ་དམིགས་པ་དེའི་ཚེ་ཨ་ནི། བུམ་འཛིན་མིག་ཤེས་བུམ་པ་ལ་མི་དམིགས། བུམ་འཛིན་མིག་ཤེས་དང་མིག་གི་རྣམ་པར་ཤེས་པ་དེ་སྐྱེ་གི་ཡོད་མ་རེད་པས་ལགས། སྐྱེ་གི་མ་རེད། ཨ་ནི་མིག་གི་རྣམ་པར་ཤེས་སྐྱེ་མེད་ན་ནི་སེམས་འདི་འདི་བུམ་པའོ་སྙམ་པའི་འདུ་ཤེས་ཅིག་སྐྱེ་གི་མ་རེད་པས་ལགས། བུམ་པའི་སྟེང་གི་མདོ་སྡེ་པའི་ལུགས་ཤིག་ཆ་བཞག་ན་ཁ་དོག་ཡུལ་སེམས་བྱུང་ཀུན་འགྲོ་ལྔ། དེ་ཚོ་མཐོང་དུས་དེ་ཚོ་བདག་བུམ་པའི་གདགས་གཞི་ཅིག་འདུག་བ། བུམ་པའི་གདགས་གཞི་ཕྲ་མོ་ཁོ་རང་གཟུང་བ་རྡུལ་ཕྲན་ཆ་མེད་ཀྱི་ཆ་གྱུར་པ་དེ་ཚོ་དེ་ཕར་སྣང་འོང་དུས་ཙམ་པ་ལ་རྟོག་པ་ལ་བུམ་པ་སྣང་སོང་དྲན་གི་རེད་ད། འོ་དེ་ལྟར་ཡིན་པའི་གི་ཁུངས་དེ་ཡང་ག་རེ་རེད་ཟེར་ན་ནི་མགར་མའི་འཁོར་ལོ་ནང་དབང་ཤེས་དང་གཅིག་པ་ཡིན་གསུངས་རེད། མགར་མེ་དང་གཅིག་ཨ་ནི་སྐོར་བ་པོ་གོ་ས་དང་ནི་དབྱུག་པ་གསུམ་དང་འཕྲད་ནས་མགྱོགས་པོ་འདྲི་སྤྲད་ཡོད་ཚེ་ན་མགར་མའི་མིག་ཤེས་ལ་སྣང་སོང་དྲན་གི་རེད། བྱེ་བྲག་སྨྲ་བའི་ལུགས་ལ་དབང་པོ་ཚད་མ་དང་གཅིག་དང་མདོ་སྡེ་པའི་ལུགས་ལ་རྣམ་ཤེས་ཚད་མ་དང་གཅིག་གཉིས་ལ་ཁྱད་པར་ཡོད་མ་རེད་པས། རྒན་ལགས། སྐར་མ་གཅིག་ང་ལ་ང་ལ་སྐར་མ་གཅིག་སྐར་མ་གཅིག་ད་ང་འགྲིག་སོང་ད།